ཡ་ད་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་རེད། སློབ་མའི་དད་པ་དང་དམ་ཚིག་ཇི་ཙམ་ཕ་གི་སྟོབས་ཆེ་བའི་ཚོད་ཀྱིས་བླ་མའི་ཚེ་རིང་པོ་གནས་ཡག་ཅིག་གི་ཁོ་ད་རྟེན་འབྲེལ་གྱི་ཆོས་ཉིད་རེད། ཨ་ནི་ད་རེས་དེ་བཀའ་ཆོས་བྱེད་ཡག་དང་ཨ་ནི་མཇལ་མང་བྱེད་ཡག་དེ་ཚོའི་ཐོག་ནས་ཁྱེད་རང་ཚོ་མི་མང་ཚོ་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་མཐུ་ལས་བླ་མའི་ཚེ་རིང་པོ་གནས་ཡག་ཅིག་གི་ཨ་ནི། དེ་ལ་ང་དེ་འདྲའི་མཚན་མ་དེ་འདྲའི་ཡོང་གི་འདུག་ཕལ་ཆེར་ངའི་ལོ་110་ཙམ་སྡོད་ཡག་ཅིག་གི་དེ་འདྲ་ཅིག་གི་མཚན་མ་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་བསྟན་པ་དང་འགྲོ་བའི་དོན་ལ། ད་ལྟ་ཕན་ཆད་མིག་མཐོང་ལག་ཟིན་གྱིས་ངས་བསྟན་པ་དང་འགྲོ་བའི་དོན་བྱས་ཡོད་རེད། ད་དུང་འབྱུང་འགྱུར་ལོ་20་སྐོར་མུ་མཐུད་ནས་ངས་དེ་བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཅིག་གི་གང་ལྟར་ཕྱི་ནང་གི་རྟེན་འབྲེལ་འཛོམས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་གཙོ་ཆེ་ང་རང་ཚོ་ཚང་མ་ལོག་གི་ཅིག་ཕྱི་ཆོས་པའི་གཟུགས་སུ་སྣང་བ། ནང་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་བཏང་ནས་སྣང་ལ་མ་ངེས་པ་ཟེར་ཡ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ལ་དད་པ་ཡོད་པ་ནང་བཞིན་ཅིག་གི་ནང་བསམ་བློའི་ཐོག་ནས་ཡིན་ན་ཡང་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱས། ཅིག་གི་བརྣག་སེམས་གནོད་སེམས་ཟེར་ཡག་དེ་འདྲའི་གི་བསམ་བློ་དེ་དོར་བྱ་བྱས། དེ་འདྲས་མ་བྱེད་པ་བྱས། དངོས་གནས་ལྷག་བསམ་རྣམ་དག་གིས་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡག་ཅིག་གི་ཨེ་ནི་སོ་སོའི་འགྱོད་པ་མེད་པ་ཅིག་བྱེད་དགོས་ཡག་རེད་ལ། ཨེ་ནི་བྱེད་ཀྱི་ཡིན་བསམ་པའི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཁ་སང་ཁ་ཉིན་དེ་བ་ཞུས་ཡོད་རེད། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཡི་དེ་ཉིན་རེ་བཞིན་དུ་ངས་ཆག་མེད་བྱས་ནས་སྒོམ་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་དེ་དེ་བཞིན་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོས་ཉིན་རེ་བཞིན་དུ་སྔོན་ལ་ཤར་སྒོམ་བྱས། དེ་ནས་ག་ལེ་ལ་ཕ་གི་ཏོག་ཙམ་མྱོང་བ་རུ་སྐྱེ་ཡོང་དུས་ཙང་ནས་ཁོ་རང་རྒྱུད་ཐོག་ལ་ཡ་ཐོག་མར་རྩོལ་བཅས་ཀྱི་ཨེ་ནི་མྱོང་བ་སྐྱེ་ཡག་དང་། དེ་ནས་ག་ལེ་ག་ལེ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ཡིས་དེ་བཅོས་མིན་གྱི་མྱོང་བ་སྐྱེ་ཐུབ་ཡག་ཅིག་དང་། དེ་བྱུང་ན་ཨེ་ནི་རིམ་པས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདུག་ཟེར་ནས་མི་སློབ་ལམ་གྱི་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་ཅིག་གི་ང་རང་ཚོའི་ནམ་རྒྱུན་རྟག་པར་འདོན་བསྡད་ཡག་གི་སངས་རྒྱས་ཆོས་ཚོགས་མའི་ནང་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་ཨེ་ནི་རྒྱུ་སྐྱབས་ལ་ཡ་གསོལ་བ་བཏབ་ཡག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་དེ་རང་གི་ཐོབ་བྱར་གྱུར་པའི་ཨེ་ནི་སངས་རྒྱས་ཀྱི་གོ་འཕང་དེ་མངོན་དུ་བྱེད་པར་ཡོང་བར་ཤོག་ཟེར་ས་ནས་འབྲས་སྐྱབས་ལ་གསོལ་བ་བཏབ་པ་ཆགས་ཀྱི་ཡོད་རེད། གང་ལྟར་ང་རང་ཚོས་ཉིན་རེ་བཞིན་དུ་ཨེ་ནི་ཆོས་ཟེར་མཁན་དེ་ཁ་ཙམ་ཚིག་ཙམ་ཞིག་མ་རེད། ཅིག་གི་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ཆོས་ནས་བཤད་པ་ནང་བཞིན་ཅིག་གི་ཡག་པོ་ཞིག་ལག་ལེན་བཀལ་ནས་བྱུང་ན་སོ་སོའི་ཡ་སེམས་སྐྱིད་པ། ལུས་བདེ་བ། ཨེ་ནི་ཀུན་དང་མཛའ་བ། དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ ཡོང་ཡག་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་དེ་རིང་དེ་ཉིན་ཤས་ཀྱི་རིང་ལ་དེ་ཆོས་འབྲེལ་བྱེད་ཡག་དང་དེ་འདྲའི་སྐབས་ལ་ཡ་ད་ག་ཨ་ད་ས་གནས་ཀྱི་གཞུང་གི་ཅིག་གི་ལས་བྱེད་པ་ཚོ་ཡིན་ནའི་དཔེ་ཧུར་ཐག་གནང་བྱས་བཀའ་དྲིན་ཆེན་པོ་བྱས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ཆ་བཞག་ནས་དཔེ་དེ་དད་པ་དཔེ་གཡོ་བ་མེད་པ་ཅིག་གི་འདུག་རྣམ་འགྱུར་བསྟན་བྱས་རེད། ཨ་ནི་ང་རའི་དཔེ་སེམས་ཤུགས་ཡར་འཕར་བྱས་ད། འབྱུང་འགྱུར་ལོ་མང་པོ་ཅིག་གི་རིང་ལ་ང་ཆ་ཆེན་བྱས་དབྱར་ཁ་ཚ་ཡོལ་གྱི་བཟོ་འདྲ་བྱས་ནས་ང་དེ་ལ་དྭགས་ལ་ཡང་ཡོང་ཐུབ་ཡག་ཅིག་གི་ང་དེ་བསམ་བློ་བཏང་གི་ཡིན། ཨ་ནི་ང་རང་ཚོ་ཚང་མ་ལ་ཡང་བསྐྱར་ཐུག་ཆོག་གི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།